བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ད་ཉི་མ་རྟག་པར་མཐོང་ར་ཡ་ཉོབ་ཉེ་རུ་ཞིག་གྱུར་ད་ལ་ཆི། ད་ལྟ་གཞིས་ཆགས་ལ་སླེབས་ཚར་སོང་ར། སྐྱིད་པོ་ར་ཞིག་འདུག་བརྙན་ཐུང་བཟོས་བྱས་ཡོད་ར། ཨ་ནི། ད་རིང་ར། ཁ་སང་དགོང་དག་ཨ་ནི་ཆར་པ་བབས་ས། ཁ་སང་ཞོགས་ཀས་གནམ་འཁོར་བསྡད་དོ། འོ་དེ་ཆར་པ་སིབ་སིབ་རེད་པ། དགོང་དག་མཚན་ལ་ཆར་པ་ཏོག་ཙམ་བབས་ཤག་ར། འོ་དེ་ཞོགས་ཀས་ཏོག་ཙམ་ཞིག་འདི་འདུག་ཁ་ལོ་ད། གནམ་གཤིས་ཡང་གྲང་མོ་ཞེ་པོ་མི་འདུག་ད་ཡང་ཆར་པ་བབས་ན་ཡང་། ད་ག་ལེ་ག་ལེ་ཉི་མ་ཤར་ཡོང་གི་འདུག་གནམ་གཤིས་ད་རིང་སྐྱིད་པོ་སྟོན་ཡས་རེད་ཤག་ཡང་། ཉི་མ་ཤར་རེད་རེད་ཤག་ད་ད་ལྟ་ང་ཚོ་ཞོགས་ཇ་ཟ་འགྲོ་བྱེད་བསྡད་ཡོད། ད་རིང་ཞོགས་ཇ་ཁ་སང་དགོང་དག་ཆར་པ་བབས་ནས་ཨ་བཀྲ་ཤིས་ང་གཉིས་ཐུག་པ་འཐེན་ཡིན་པ་དེ་ག་རེ། འཐེན་ཐུག་འཐེན་ཡིན་པ། འོ་དེ་འཐེན་ཐུག་ཐུག་ལ་ལྷག་འདུག་འོ་དེ་བྱས། དེ་མཉམ་དུ་ལ་ཨ་ནི་ང་ཨིད་ལི་ཟ་ཡ་ཡིན། ཨིད་ལི་ཡུན་རིང་པོ་རྗེས་ལ་ཡོད། ད་ཁ་སང་སླེབས་ནས་ཕྱིན་ཨིད་ལི་ཟ་ཡ་རག་མ་སོང་། འོ་དེ་ད་ད་རིང་ཨིད་ལི་ཞིག་ཟ་འོ་སོང་། ད་སྟོན་བ་ངའི་ཨིད་ལི། ཨིད་ལི་ངའི་དགའ་ཤོས་རེད་ཡ། ད་ང་ག་བ་སོང་ན་ཨིད་ལི་ད་ཟ་འོ་ཡོད་པ་ར། འོ་དེ་ཡ་ད་རིང་ང་ཨིད་ལི་ཨ་ཁུ་ལ་ཨིད་ལི་ཉོ་བ་འགྲོ་རོགས་ཞིག་ལབ་ཡིན་པ། ང་ཚོ་མེན་ཝ་ལ་རྒྱ་གར་གྱི་ཨེ་དེ་ཟ་ཁང་ཆུང་ཆུང་འདྲ་ཡོད་རེད་ཡ། འོ་དེ་ཨིད་ལི་བཙོང་གི་ར། འོ་དེ་ངས་ཅིག་སྟོན་གོ་ཨ། ད་ཁ་ལ་ཆུ་ཁོལ་བོར་ད་ཨིད་ལི་དགའ་བོ་ཡོད་ངེས་འདུག་ཟེར་ཡ། འོ་དེ་ཨིད་ལི། ཝའོ། ཨིད་ལི་བྱས། བོན་ཊ་བྱས། ཅཊ་ནི། ཨ་ནི་སམ་བར་བྱས། ཨ་ནི་ཐུག་ལ་དེ་བྱས། ཨོ་མ་ད་ད་ཞིམ་པོ་ཞེ་པོ་ཡོད་རེད། ཞོགས་ཀའི་ཞོགས་ཇ། ང་ཚོ་ཨ་ཅེ་དབྱངས་སྒྲོན་ཐུག་ལ་མཉམ་དུ་ལ་བོན་ཊ། བོན་ཊ་ཟ་བསྡད་ཡོད་རེད། སྐྱིད་པོ་དེ་གཞིས་ཆགས་ལས་ར། མོ་ནི་སླེབས་ནས་ར་ཁྱི་བདག་པོ་རྒྱག་མ་ས་དེ་དེ་ལུ་སི་དང་གཡང་དཀར་ཁོ་གཉིས་ཡ། ཡར་རྒྱུག་རྒྱུག་རྒྱུག་མར་རྒྱུག་རྒྱུག་མཉམ་དུ་ལ། དེ་ཨ་བཀྲ་ཤིས། ང་མ་རྒྱག་བས། དང་པོ་སྐྲ་ཚང་མ་ཟིན་རྒྱུ་ཚང་མ་རྒྱག་ཤོག་དང་པོ། དང་པོ་མེ་ཏོག་གཙང་མ་བཟོས་དེ་ཞིག་དེ་སྐྲ་གང་ཚ་ཟིང་དེ་ད། སྐྲ་རྒྱུག་ཤི་རྒྱག་མེད་ནམ་རྒྱུན་ཁོ་ར་ར། དང་པོ་སྐྲ་ཡག་པོ་ཡོད་ར་དེ་ག་ལ། དང་པོ་གཅིག་ལྟ་ཡིན་དུས་སྨིག་རྒྱུ་ནང་དུ་སྐྲ་ཚང་མ་ཟིང་དེ་ཤི་ཡོད། ཨ་མ་དེ། ཡ་ཨ་མ་ལངས་འགྲོ་རེད། ག་འདྲེ་ཨ་མ། ག་འདྲེ། ཁ་ལག་ཟ་ཟ། ཟ་རྒྱུར་དུ་ཨ་ནི། ཨ་ལེ་ཨ་ལེ་ཨོ་ཐུག་པ་དྲངས་འགྲོ་ད་ཨ་ཁུ། ཨ་མ་དེ་ཨ་འདི་གང་རྩམ་པ་ཟ་ཟ་ར། རྩམ་པ་དེ་ཆ་ཨ་ནི་དེ་ཐུག་པ་དེ་བཏུང་ཡ་ཡིན་ལ། ཨ་མ་ཨིད་ལི་ཨིད་ལི་ཞིམ་པོ། ཨིད་ལི་ང་ཅཊ་ནི། ང་ཚོ་དམ་ས་ལ་ལ་ཨིད་ལི་བཟོས་ར་ཡ། ཅཊ་ནི་དེ་གཅིག་པ་གཅིག་རྐྱང་ཆགས་མི་འདུག་ཨིད་ལི་ད་ཨོ་སི་འདྲ་བོ་འདུག་ཆགས་ཡོད་འདུག་ད། ད་གཙོ་བོ་དེ་ཅཊ་ནི་རེད་ད། ཨ་མ་ཅཊ་ནི་ཨིད་ལི་ཞིམ་པོ་འདུག་སམ་བར་ག་ཞིམ་པོ་འདུག་ང་ཡིན་ན་ཅཊ་ནི་དགའ་ཡོད་ད། དེ། སུ་ཡིན་མ་པར་རྐྱང་པོ། མི་ཁ་ཤས་ཨིད་ལི་ཟ་མྱོང་མེད་ན་ག་རེ་བསམ་གྱི་ཡོད་འགྲོ་འདུག་འདི་ཡ། འབྲས་ཡིས་བཟོས་རྒྱུ་རེད་འབྲས་ཀྱི། ངས་ནི་ཨིད་ལི་འདྲ་མི་འདྲ་བཟོས་ད། འབྲས་ཡིས་བཟོས་ཀྱི་རེད། ཡང་སུ་ཇི་ཡིས་བཟོས་ཀྱི་རེད། ཨ་ནི་གཞན་པ་ག་རེ་བཟོས་རེད། ཨིད་ལི་འདྲ་མི་འདྲ། འབྲས་དང་སུ་ཇི་རེད། འབྲས་དང་སུ་ཇི་རེད། ར་གི་སུ་ཇི་རེད། ར་བ་ཨིད་ལི་ལས་ད། སུ་ཇི་ལ་ར་བ་ཨིད་ལི་ལས་ར་བ། འོན་ཏེ། ཡིན་ན་ང་འབྲས་ཡིས་བཟོས་རྒྱུ་ཞིམ་པ་འདུག་མི་མང་ཆེ་འབྲས་འདི་དགའ་བྱེད། ཞིམ་བྱས་ཅཊ་ནི་ཡོད་ཞིམ་པོ་བཟོས་ཤག་ཨ་མ། ད་ཅཊ་ནི་ཞིམ་པོ་མེད་ན་ཚར་ཤག་ད། ཨིད་ལི་གི་ཅཊ་ནི་དེ་མེད་ན་རོ་ཨ་ནི་སྒྲུང་རྫོགས་ཤག་རེད་ད། ཁ་ཡོང་རྗེས་སླེབས་ནས་གཞིས་ཆགས་སླེབས་ནས་ཞིག་ཨིད་ལི་ཟ་ཡག་པོ་རག་མ་སོང་ཡ། ང་དེ་ཨིད་ལི་ཟ་དགོས་ཟ་དགོས་བསམ་ལ་ཨིད་ལི་ཟ་ཡ་མ་རེད་ར། ད་དེ་རིང་ཞོགས་ཀས་ཨ་ཁུ་མ་ཉོ་ག་འགྲོ་རོགས་བྱེད་ལ་ཡིན་པ། སམ་བར་རེ་ཞིམ་པོ་འདུག་སམ་བར་ཟ་དུས་ཅཊ་ནི་བླུགས་ཡས་ག་རེ་ཟ་ཞེའོ། ཅཊ་ནི་བོན་ཊ་ཟ་དུས་སམ་བར་ཅཊ་ནི་སམ་བར་བླུགས་པ་ལ་ཚིག་འོ་དྲི་པ་བྱེད་ཤིང་ང་ཡ། ཁྱིམ་ཆེ། བོན་ཊ་དེ་ཞིམ་པོ་ཟོས་ཤག་ཨ་མ་ཨིད་ལི་ཅིག་ཟ་ན། ཅཊ་ནི་བྲོ་བ་ཞིག་དང་མོ་ནི་ཞིམ་པོ་འདུག་མོ་ཞིམ་པོ་ཅཊ་ནི། དེ་ཅཊ་ནི་དྭངས་ས་མ་འདུག་ཨོ་ད་ཨ་མ་ང་གཉིས་འདི་རུ་འགྲོ་ཡ་ཡིན། ཨ་མ་སྨན་རྩིས་ཁང་སྨན་ལེན་ག་འགྲོ་ཡ་ཡིན་ལ་ས། ཨམ་ཆི་ཅིག་བསྟན་ཨ་ནི་སྨན་ཅིག་ལེན་བྱས་ཡིན་ལ་ས། འོ་དེ་ང་རོགས་པ་འགྲོ་བསྡད་ཡོད་ཨ་མ་རོགས་པ། ཧ་ཡ་ད་ཉི་མ་ཤར་མི་འདུག་མིག་ཤེལ་ཞིག་ག་ད་བྱེད་ཡ་ཅིག་ཡིན་ར། འོ་དེ་ཁ་སང་ཆར་པ་བབས་ར། ད་ལྟ་གནམ་སེར་པོ་ཆགས་བསྡད་ཤག་ཡ། རླུང་བུ་སིའུ་སིའུ་རྒྱག་གི་འདུག་ཨ་ནི་ཉི་མ་ཤར་མི་འདུག་ཡིན་ནའི་ཡང་ཡིན་ནའི་ཚ་བ་ཏོག་ཙམ་འདུག་ད་ཉི་མ་མ་ཤར་ན་ཡིན་ར། ཡང་ང་སྦག་སྦག་དང་འགྲོ་གོ་ར། ཡ་འདི་གྱོན་ཡིན་པ། སུ་ཊར་འདི་ཡ་རླུང་བུ་གྲང་མོ་ཆགས་སོང་ས་བ་འདི། འོ་འདི་བྱས་ད་ང་ཚོ་ཐོན་འགྲོ་ཡིན། དབྱངས་སྒྲོན་ཕ་ཡི་ནང་ལས་ཁྲིད་དེ་ཤ་ཆ་བཏུང་བཏུང་། ཇ་འཐུང་མེད་ཇ་དམ་བཞག་དང་ཟུར་ལ། ཨ་ཡ་འགྲིག་གི་ད་ཡ་འདྲེ། ཨ་ལེ་ཁྱོད་ག་རེ་ཉོས་ལན་པས། སི་ལམ་བྱས། དེབ་དེབ་ག་འདྲ་འགྲོ་དགོས། ཨ་ལེ་འདི་ཅི་ནི་འགྲིག་གོ་རེད། ཨ་རྨོ་མོ་ལན་པས། ཨོ་ཡ་ཨ་ནི་གཞན་པ། སི་ལམ་འདི་བྱས་ལ་ས། ད་རང་རོ། ཨོ་ཡ། ག་འདྲ་འགྲོ། རའི་རའི་མི། ཨ་ལེ་ལྟ་འོ། ཨོ་ཆུང་བ། ང་ལ་པར་རྒྱན་བསྐུར་ད། ཨོ་ང་ལ་པར་རྒྱན་བསྐུར་ཞུ། ཨོ་ཡ། འགྲོ་གི་ད་ནི་ང་། གཞིས་ཆགས་སྨན་རྩིས་ཁང་སླེབས་སོང་། ཨ་མ་ནང་ལོགས་སྟོན་ག་འགྲོ་ས། ང་ཕྱི་ལོགས་སྒུག་བསྡད་ཡོད་ད། བོད་ཀྱི་སྨན་རྩིས་ཁང་། ཨོ་ད་གཞིས་ཆགས་མཉམ་འབྲེལ་ཚོང་ཁང་སླེབས་བསྡད་ཡོད། མོང་གུ་དཱལ་ལེ། མོང་དཱལ། མཉམ་འབྲེལ་ཚོང་ཁང་། གཞིས་ཆགས་ཀྱི། ཨ་མ་སྐོར་ར་རྒྱག་དེ། ཚེས་གཅིག་ལྟ་ག་འགྲོ། སུམ་མདོ་ལ་སླེབས་རེད། दूसरा वाला नहीं है। ये तो पानी वाला है। हाँ। ये भिंडी कितना है? भिंडी है50। भिंडी नहीं है। ཨོ་རེད། गोभी का? गोभी30 रुपये। गोभी के नया है? अच्छे ले रहा। कब आया? पूरा ये कटा वाला है ना? पूरा उधर दुकान में तो काटते हैं। पूरा नया कब आते? नया आते नहीं। आज मार्केट छुट्टी है ना। इसलिए बोल दे। हाँ। གོ་བི་ཨེ། ཀི་ལོ་ཕྱེད་ཀ་ཉོས་ན་ཏག་ཏག་ཡོད་འགྲོ། གཅིག་ཡང་མང་དྲགས་ན་འཕྲོ་བརླག་འགྲོ། ད་ཚལ་ཉོས་ས་ཡིན། ཚལ་དེ་ལ་ཡག་པོ་ཞེ་དྲག་རག་མ་སོང་ཡ། ད་མ་ཅིག་ལྟ་ག་འགྲོ་ཡིན་ལ་ཨ་མ། དེ་ལ་ནི་མཛུབ་ཚལ་དང་ཨ་ནི་གཞན་པ་བན་གོ་བི་ཡིན་ཡོད་རེད་ཡ། ད་རིང་གནམ་གཤིས་སྐྱིད་པོ་རེད། ད་ཉི་མ་མི་འདུག་ད་ཡང་ད་རིང་ཡང་ཉི་མ་མི་འདུག་ཡིན་ནའི་གནམ་གཤིས་དཔེ་བསིལ་པོ་འདུག་གནམ་གཤིས་སྐྱིད་པོ་རེད་ཤག་ཡ་སུམ་མདོ་ལ་བསྟན་འཛིན་ཨང་ཀྲི་སི་ལམ་ཉོ་ག་སླེབས་ཡིན། ད་སྒོ་རྒྱག་ཤག་ཏེའོ་ཏེའོ་ཏེའོ། དེ་ཅི་ཤོག་དེ་རེད། སྒོ་རྒྱབ་ཤག་སི་ལམ་ཉོ་ཡ་མི་འདུག་ཡ་ཨང་ཀྲི་སི་ལམ་ཉོ་ཡ་མི་འདུག་སྒོ་རྒྱབ་ཤག་ད་མ་འགྲོ་ཨོ་ཏི་པ་ལ། མདུན་དང་རྒྱབ་ཕར་ནས་ཚུར་ལ། Southside, Southside བོད་པའི་གཞིས་ཆགས། ཨིད་ལི་བོན་ཌ་ཟ་དུས་སམ་བར་ཅཊ་ནི་བླུགས་ལ། ཡུལ་མི་དང་མཐུན་པོ་ང་ཚོ་བོད་མི་དེ་ལ་ཡོད་ད། ཡོད་ད། ལུང་གི་ཁྱོན་ནས་ཨ་ན་ཨ་ན་ལབ་ན་Southside། ཀོ་ཀོ་ནཊ་ཕི་རེཤ་ཕི་རེཤ་བཏུང་ན་Southside། ཀོ་ཀོ་ནཊ་ཆེན་པོ་ཆེན་པོ་ཞིག་ཡོད་རེད། Southside། དྷ་རམ་ས་ལ་དང་དྷ་རམ་ས་ལ་ལྡི་ལི་ལ་ཀོ་ཀོ་ནཊ་གོང་ཆེན་པོ་ཞིག་ཡོད་རེད། བཏུང་ན་ཀོ་ཀོ་ནཊ་ཆེན་པོ་ཞིག་ཀོ་ཀོ་ནཊ་ཆེ་ཆུང་ཡ་གཟུགས་པོ་ལ་འགྲོ་གི་ཡོད་རེད། མེ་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 མེ། ཀོ་ཀོ་ནཊ་གཅིག་ལ་སྒོར་མོ་30་རེད་ཤག་དེ་ལ། ལྟ་དང་30་ལ་གྲོད་ཁོག་རྒྱག་རྒྱུ་བཏུང་ཡས་འདུག་ཨ་པོ་པོ་ལྗིད་ཁོག་ལྗིད་ལེ་ད་ད་ཨ་བ། ཨུ། ད་ལྟ་རང་ལས་ཨ་མ་ང་གཉིས་ཡོ། ལམ་ཁ་ལ་ཆར་པ་སིབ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 ་བབས་ནས་ཡོ། ལམ་ཁ་ལ་ལམ་ཁ་མ་སི་བར་དུ་ལ་ར་ཨོ་སི་བྱུང་སྟེ་ར་ནང་སླེབས་འགྲོ་བྱེད་དུས་ར། ཨ་ནི་སྐར་མ་2་ན་ནང་སླེབས་ད་ཏག་ཏག་བར་ཆར་པ་ཞར་ལ་འགས་བྱས་གདོང་པ་ཚོ་སླེབས་པ་བྱས་ད་གདོང་པ་ཁྲིད་རྒྱུ་རུ་བྱས་ཨ་མ་ང་གཉིས་སྐྱོ་སྐྱོ་བཏང་ལེན་པ། འོ་འདི་ད་ད་རེས་ཉོ་ཆ་ཡག་པོ་ཚར་སོང་། ཨ་མ་སྨན་རྩིས་ཁང་བཏོན་སུམ་མདོ་སྐོར་ར་རྒྱབ་ཨ་ནི་ཨོ་ཏེ་པ་ལ་གཅིག་སྐོར་ར་རྒྱབ་ཨ་ནི་མ་ལེན་པ། འོ་འདི་ད་ད་མི་ཞེ་དྲག་མི་འདུག་འོ་འདི་ད་ཆར་པ་ཁ་སང་ནས་བཞིན་ཆར་པ་བབས་པའི་འགོ་བཙུགས་ས་ཆར་པ་སིབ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 ། ད་རིང་ད་ངས་ག་རེ་ཟ་ཉི་མ་ཤར་གི་རེད་བསམ་ས་ཞོགས་ཀས་ཉི་མ་ཁྱུག་ཙམ་ཅིག་ཤར་སོང་ཡེ་ལ་མེ་ལ་རོ་བྱས། འོ་ན་མིག་དེ་འདྲ་བོ་ཕིར་གི་འདུག་ཕིར་ཕིར་ཕིར་ལན། མིག་དེ་འདྲ་བོ་ཕིར་རེ་བྱས། ཨ་ནི་འོ་འདི་ཡིན་ར། ཕར་ལྟ་ར་མིག་ཕིར་གི་འདུག་ཡ་ཚུར་ལྟོས་ར་ཡང་ཕིར་གི་མི་འདུག་འོ་འདི་བྱས་ཨེ་ཡང་སྤྲོད། སི་ལམ་མི་འདུག་ཁྱེད་རང་གི། སྒོ་རྒྱག་ཤག་འདི་ག་རེ་ཟ་ཕའི་ཨ་ཅག་སི་ལམ་བཙོང་མཁན་ཨ་ཅག་བརྗོད་ཨ་སུམ་མདོ་ལ་འོ་འདི་སྒོ་རྒྱག་ཤག་ར། ཨ་ནི་སྨྱུ་གུ་གི་འདི་ཡ་འདྲ་ཅིག་ལ་ཡིན་པ་འོ་འདི་ལས་མི་འདུག་ཁོ་རང་སྨྱུ་གུ་ཁོ་རང་ཉོ་གི་འདུག་ཨོ། འདི་དེར་མི་འདུག་ཁྱོད་ལ་ཨོན་ལན་མངགས་ད་ནི་ལ། ཨོ་འདི་ཆུ་བོ། ཨོ་འདི་རེད་ད་ཨ་མ་ང་ཡི་ད་ལྟ་རང་ལེན་ཡིན།